ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དགེ་བཤེས་མ་དགུ་ལ་མཇལ་ཁ་བསྩལ་ཡོད་པའི་སྐོར་དང་། ཡུ་ཁུ་རེན་གྱི་མོ་སི་ཁོ་རུ་ཨུ་རུ་སུའི་དམག་སྤྱི་ཞིག་ལྐོག་བསད་བྱས་ཡོད་པ་དེ་ཨུ་རུ་སུ་ཕྱོགས་ནས་འཇིགས་སྐུལ་རིང་ལུགས་ཀྱི་བྱ་སྤྱོད་ལ་ངོས་འཛིན་བྱེད་བཞིན་པའི་སྐོར། དེ་བཞིན་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཡུ་ཁུ་རེན་དང་ཨུ་རུ་སུའི་དམིགས་བསལ་སྐུ་ཚབ་མིང་འདོན་གནང་ཡོད་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་རིང་གི་ལས་རིམ་ཐོག་མ་དེ་དེ་རིང་སྤྱི་ཟླ་12པའི་ཚེས་18ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བཙུན་དགོན་སྒྲོལ་མ་གླིང་དང་བྱམས་ཆེན་ཆོས་གླིང་གཉིས་ནས་དགེ་བཤེས་མ་དགུ་ལ་མཇལ་ཁ་བསྩལ་གནང་མཛད་ཡོད་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། ལོ། རྒྱུད་སྟོད་ནས་སྔགས་རིམ་ཐོན་པའི་དགེ་བཤེས་མ་དགུ་ཅིག། ཕྱི་ལོ་2024ལོར་ཐོན་པའི་བཙུན་དགོན་ཁག་གི་སྔགས་རིམ་སློབ་གཉེར་ཐོན་རིམ་དྲུག་པའི་དགེ་བཤེས་མ་དགུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་12པའི་ཚེས་18ཉིན་མོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་འདུག་པ་དང་། དགེ་བཤེས་མ་དེ་དག་ལས་བདུན་བཙུན་དགོན་སྒྲོལ་མ་གླིང་དང་གཉིས་བྱང་ཆུབ་ཆོས་གླིང་ནས་ཡིན་པ་རེད་འདུག། དགེ་བཤེས་ལགས་རྣམ་པ་ཚོ་སྔགས་རིམ་ལ་རྒྱུགས་སྤྲོད་གནང་དགོས་པ་གཞིར་བཟུང་། ཨ་ནི་ང་ཚོའི་དགེ་བཤེས་མ་ལོ་ལྟར་རྒྱུད་ད་ལྟ་བར་དུ་རྒྱུད་སྟོད་ནས་ཐོན་བཞུགས་ཡོད་རེད། བྱས་ཙང་ད་རེས་འདི་ཐོན་མཁན་འདིའི་ནང་ལ་སྒྲོལ་མ་གླིང་ནས་ཨ་ནི་བདུན་དང་། མོན་གྷོ་བྱང་ཆུབ་ཆོས་གླིང་ནས་དགེ་བཤེས་མ་གཉིས་བྱས་ནས་དགེ་བཤེས་མ་དགུ་ཅིག་འདུག་བྱས་ནས་ད་ཡིག་ཚད་ཚར་བ་དང་འབྲེལ་ནས་ཨ་ནི་ལོ་ལྟར་ཐོན་མཇལ་ཞུས་གནང་གི་ཡོད་རེད། འོ་འདི་ཨ་ནི་ཡར་སྙན་སེང་ཞུས་པ་ཡིན་ཞེས། དེ་ཡང་ཕྱི་ལོ་2012ལོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་ཆོས་རིག་ལས་ཁུངས་ནས་བོད་ཀྱི་བཙུན་མ་རྣམ་པའི་སློབ་གཉེར་ལ་གཞིགས་ཏེ་དགེ་བཤེས་མའི་མཚན་གནས་གནང་འགོ་བཙུགས་རྒྱུ་ཡིན་པའི་གསལ་བསྒྲགས་གནང་སྟེ། ད་བར་དགེ་བཤེས་མ་73ཐོན་ཡོད་པ་དང་། དེའི་ཁོངས་ནས་དགེ་བཤེས་མ་57གྱི་སྔགས་རམས་པའི་སློབ་གཉེར་ཡང་ཐོན་གནང་ཡོད་པ་རེད། ད་ལྟ་བར་དུ་ད་སྔགས་ལོ་གཅིག་ཡིན་ནའི་ཅིག་སྔགས་ནས་ཅིག་དུས་སུ་ལྟ་ཐུབ་པ་དེ་ད་སྒྲུབ་པའི་མཆོད་པ་ཆུང་ཆུང་ཅིག་ད་ཡིན། གཞན་ང་ཟང་ཟིང་གང་ཕུལ་ཡ་མེད་དེ་སྒྲུབ་པའི་མཆོད་པ་ཅིག་ཡིན་བསམ་བྱུང་། ཨ་ནི་དཔེ་མི་སྲིད་སྐལ་བ་བཟང་པོ་ཡིན་བསམ་བསམ་བྱུང་སོང་ལ། ད་ལྟ་སློབ་ཚན་ཚང་མ་ཐུག་ཡ་དང་ངས་དགེ་བཤེས་མ་བྱ་ཆུ་ཡ་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་ཡིན། ད་བཅུ་བདུན་ནས་དང་བཙུན་པ་རྒྱལ་བ་རིན་པོ་ཆེ་ད་ལྟ་ཨ་ནི་སྐབས་སུ་བབ་པ་དང་རིན་པོ་ཆེ་17ནས་ཚབ་བྱས་ནས་སེམས་ཅན་ཐམས་ཅད་ལ་ང་རང་ཧེ་ང་ནི་17ནས་ཚབ་བྱས་ནས་དེ་འཛམ་བུ་གླིང་ནས་སངས་རྒྱས་བསྟན་པ་དང་མེ་ཉམས་མ་དགོས་དོ། ད་ལ་རིན་པོ་ཆེ་ཚབ་བྱས་ནས་17ནས་ཚབ་བྱས་ད་ང་ཚེ་སེམས་ཅན་དོན་དུ་ད་ལ་རང་དཀའ་ལས་བསྐྱོན་ཡོད་རེད། ད་ལ་ག་རེ་སེམས་པ་སྐྱོ་ཡ་ག་རེ་ནི་ད་ལ་སྐུ་མདུན་དཔེ་དགུང་ལོ་ཐུབ་ཕེབས་ཚར་རེད། དཔེ་ག་རེ་ཟེར་དགོས་རེད། དེ་དཔེ་སེམས་པ་སྐྱོ་ཤོས་ད། གཞི་རྩའི་དགེ་བཤེས་དང་དགེ་བཤེས་མའི་མཚན་གནས་ནི་བོད་ཀྱི་ནང་བསྟན་ཆོས་བརྒྱུད་དགེ་ལུགས་དང་བོན་པོ་གཉིས་ཀྱི་མཁས་པའི་མཚན་གནས་མཐོ་ཤོས་དེ་ཡིན་ཞིང་། དེ་ནི་ནང་བསྟན་གྲུབ་མཐའ་གཙོས་པའི་ཆེད་མཁས་པ་སྟེ། ལོ་བཅུ་ཕྲག་རིང་སློབ་གཉེར་དང་དེ་ནས་དགེ་ལུགས་ནང་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲད་དེ་དགེ་བཤེས་དང་དགེ་བཤེས་མའི་མཚན་གནས་ཐོབ་ཐུབ་ཀྱི་ཡོད་པ་རེད། དེ་ག་ནང་བཞིན་བོད་ཀྱི་ནང་བསྟན་ཆོས་བརྒྱུད་རྙིང་མ་དང་བཀའ་བརྒྱུད། ས་སྐྱ། བཅས་གསུམ་ནང་མཁས་པའི་མཚན་གནས་མཐོ་ཤོས་ལ་མཁན་པོ་དང་མཁན་མོ་ཞེས་འབོད་ཀྱི་ཡོད་ལ། ད་ལྟའི་ཆར་༸གོང་ས་མཆོག་གི་དགོངས་གཞིའི་འོག་བཙུན་མའི་ཆོས་སྡེ་ཁག་ཏུ་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་བྱ་རྒྱུའི་གོ་སྐབས་བསྐྲུན་གནང་མཛད་ཡོད་ཙང་། ད་བར་བཙུན་མའི་ཁྲོད་ནས་དགེ་བཤེས་མ་དང་སློབ་དཔོན་མ། མཁན་མོ་བཅས་མང་པོ་ཞིག་ཐོན་མུས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡོན་ཏན་ཡིན། ཡུ་ཁུ་རེན་གྱིས་ཨུ་རུ་སུའི་མཐོ་རིམ་དམག་སྤྱི་ཞིག་རྒྱལ་ས་མོ་སི་ཁོ་རུ་འབར་རྫས་འགས་གཏོར་ཁྲོད་དུ་བསད་པ་ཡིན་ཞེས་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ཀྱིས་ར་སྤྲོད་བྱས་འདུག། ཨུ་རུ་སུ་ཕྱོགས་ནས་དམག་སྤྱི་དེ་དང་ཁོང་གི་ཕྱག་རོགས་བཅས་མི་གཉིས་བསད་པ་དེ་ནི་འཇིགས་སྐུལ་རིང་ལུགས་ཀྱི་བྱ་སྤྱོད་ལ་ངོས་འཛིན་བྱེད་དགོས་པ་རེད། ཡང་དེ་རིང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་སྦྲ་སེལ་སི་ནང་དུ་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་མཱག་རུ་ཐེ་དང་ཡོ་རོབ་ཀྱི་འགོ་ཁྲིད་ཁག་དང་མཇལ་མོལ་གནང་སྟེ། ཨུ་རུ་སུའི་བཙན་འཛུལ་ལ་འགོག་སྲུང་བྱེད་ཆེད་ཡུ་ཁུ་རེན་གྱི་མཁའ་མཐོངས་འགོག་སྲུང་གི་མ་ལག་ཐད་ནས་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་རོགས་ཞེས་རེ་སྐུལ་ཞིག་བྱས་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་མིག་དམར་གྱི་ཞོགས་པར་རྒྱལ་ས་མོ་སི་ཀོ་རུ་ཡུ་ཀུ་རེན་དུ་རྫས་སྦྱོར་མཚོན་ཆ་བེད་སྤྱོད་བཏང་མཁན་ལ་སྐྱོན་འཛུགས་བྱས་པ་ཨུ་རུ་སུའི་མཐོ་རིམ་དམག་སྤྱི་ཞིག་ཡུ་ཀུ་རེན་གྱིས་ལྐོག་བསད་བཏང་ཡོད་པ་རེད། ཡུ་ཀུ་རེན་གྱི་གནས་ཚུལ་འབྱུང་ཁུངས་ཤིག་གིས་དེ་ནི་གསང་བའི་ལས་ཁུངས་ཀྱིས་བྱས་པའི་ལས་ཀ་རེད་ཅེས་བརྗོད་ཡོད། འདི་ནི་མཐོ་རིམ་མི་སྣ་ཞིག་བསད་པ་ཆགས་ཡོད་པ་རེད། ཨུ་རུ་སུའི་རྡུལ་ཕྲན་དང་སྐྱེ་དངོས་རྫས་སྦྱོར་མཚོན་ཆའི་ལས་ཁུངས་ཀྱི་འགོ་ཁྲིད་གཙོ་བོ་དམག་སྤྱི་ཨི་གོར་ཁི་རི་ལོབ་ནི་ཐོག་བརྩེགས་ཁང་པའི་འཁྲིས་ཀྱི་ལམ་ཟུར་དུ་བཞག་པའི་སྐུ་ཊར་ནང་སྦས་པའི་འབར་རྫས་གཏོར་ནས་བསད་ཡོད་པ་རེད། དེ་ནི་ཨུ་རུ་སུའི་ཞིབ་འཇུག་ཚོགས་ཆུང་གིས་བཤད་པ་ལྟར་དུ་ཡིན་པ་དང་། ཁོ་ཚོའི་ཞིབ་འཇུག་ལྟར་ན། ཁོ་རང་དང་མཉམ་དུ་ལས་རོགས་ཡང་བསད་ཡོད་པ་རེད། གྲོང་མི་ཞིག་འགས་གཏོར་བྱུང་སའི་འཁྲིས་སུ་ལངས་ཡོད་པ་རེད། ང་ཚོའི་བསམ་པར་ཨར་ལས་ཀྱི་བྱེ་མ་སོགས་མར་ཕབ་པ་རེད་དྲན་སོང་། འོན་ཀྱང་འགས་གཏོར་ཆེ་དྲགས་ནས་ཨར་ལས་འཛུགས་སྐྲུན་གྱི་སྒྲ་འདྲ་པོ་མེད་པ་ཆགས་སོང་། དངོས་གནས་ཞེད་སྣང་ཚ་པོ་འདུག་ཅེས་བརྗོད་ཡོད། ཨུ་རུ་སུའི་གཞུང་གཉེར་གསར་ཁང་གིས་སྲིད་འཛིན་ཟུར་པ་མེད་ཝེ་ཌེབ་ཀྱིས་ཡུ་ཀུ་རེན་ལ་འཁོན་ལན་ཏན་ཏན་སློག་རྒྱུ་ཡིན་ཟེར་བ་དེ་ལུང་འདྲེན་བྱེད་བཞིན་ཡོད་པ་རེད། དམག་མི་གཉིས་བསད་པར་ཁྲིམས་འགལ་གྱོད་དོན་ལ་ཞིབ་འཇུག་བྱེད་བཞིན་ཡོད་ཅེས་ཨུ་རུ་སུའི་ཞིབ་འཇུག་པས་བརྗོད་འདུག་ཉེན་རྟོག་སྡེ་ཚན་གྱིས་མི་བསད་དོན་རྐྱེན་དེ་ནི་འཇིགས་སྐུལ་རིང་ལུགས་ཀྱི་གྱོད་དོན་ལ་བརྩི་རྒྱུ་རེད་ཅེས་ཨུ་རུ་སུའི་གསར་ཁང་ལ་བརྗོད་འདུག་རོའི་ཊར་གསར་ཁང་གི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དམག་སྤྱི་ཟུར་པ་ཁེས་ཁེ་ལོ་གི་ལགས་ཡུ་ཁུ་རེན་དང་ཨུ་རུ་སུའི་གནད་དོན་སྐོར་གྱི་དམིགས་བསལ་སྐུ་ཚབ་ལ་མིང་འདོན་གནང་འདུག་ཁེས་ཁེ་ལོ་གི་ལགས་ཀྱིས་ཕྱག་ལས་གནང་བའི་བརྒྱུད་རིམ་དང་ཨ་མི་རི་ཀའི་སྲིད་དོན་པ་ཚོས་ཁོང་ལ་ལྟ་ཚུལ་ག་འདྲ་འཛིན་གྱི་ཡོད་པའི་གནས་ཚུལ་ཞིག་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དགུང་ལོ་80་ལ་ཕེབས་པའི་དམག་སྤྱི་ཟུར་པ་ཁེས་ཁེ་ལོ་གི་ལགས་ཡུ་ཁུ་རེན་དང་ཨུ་རུ་སུ་ཡི་དམིགས་བསལ་སྐུ་ཚབ་ཏུ་མཚན་འདོན་གནང་ཡོད་པ་དང་། ཁོང་ནི་ཁྲམ་ཡི་ལས་དུས་དང་པོ་ཡི་སྐབས་ལ་རྒྱལ་ཁབ་བདེ་འཇགས་ལྷན་ཚོགས་ཀྱི་སློབ་སྟོན་པའི་ཐུགས་འགན་བཞེས་མྱོང་ཡོད་པ་རེད། ཁྲམ་ཡི་ལས་དུས་དང་པོ་ཡི་སྐབས་སུ། ཨ་རི་ཡི་ཡུ་ཁུ་རེན་གྱི་དམིགས་བསལ་སྐུ་ཚབ་ཟུར་པ་ཁར་ཊི་ཝོག་ལགས་ཀྱིས་དེ་དོན་བདམས་ཐོན་སྲིད་འཛིན་མཆོག་གིས་མཚན་འདོན་འོས་ཤིང་འཚམས་པ་ཞིག་གནང་སོང་ཞེས་གསུངས་འདུག། He's an experienced military leader. ཁོང་ནི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་མཁན་གྱི་དམག་དཔོན་ཞིག་ཡིན་པ་དེ་གལ་ཆེན་པོ་རེད། ཁོང་དང་སྲིད་འཛིན་ཁྲམ་རྣམ་པ་གཉིས་བར་ལ་འབྲེལ་བ་ཧ་ལས་པ་ཡག་པོ་ཡོད་ཙང་ཁོང་རྣམ་གཉིས་བར་ལ་ཁ་ཐུག་འབྲེལ་བ་མཐུད་ཐུབ་ཀྱི་རེད། ཁོང་གིས་ཁྲམ་ཡི་དགོངས་དོན་ཇི་བཞིན་ཡུ་ཁུ་རེན་གྱི་དམག་འཁྲུག་དེ་མགྱོགས་པོ་མཇུག་སྒྲིལ་གནང་གི་རེད། Reality on the ground and the messages back from any parties. ད་ལན་མཚན་འདོན་གནང་བའི་ཨ་རིའི་ཨང་དང་པོ་འཛིན་པའི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་རི་ཡི་བདེ་འཇགས་ལྟེ་གནས་ཀྱི་མཉམ་འབྲེལ་འགན་འཛིན་ཁེཐ་ཁེ་ལོག་ལགས་ཀྱིས་ཡུ་ཁུ་རེན་གྱི་དམག་འཁྲུག་མཇུག་སྒྲིལ་ཡོང་ཐབས་ཀྱི་འཆར་གཞི་ཞིག་བྲིས་ཡོད་པ་དང་། ཁོང་གི་དགོངས་པ་དང་པོ་དེ་མེ་འཕེན་མཚམས་འཇོག་དང་ཞི་བའི་གྲོས་མོལ་གྱི་ལམ་ནས་གནད་དོན་ཐག་གཅོད་གནང་རྒྱུ་དེ་ཡིན་པ་རེད། ཁོང་གིས་བཏོན་པའི་འཆར་གཞི་ལྟར་ན། གལ་ཏེ་ཡུ་ཁུ་རེན་གྱི་ཕྱོགས་ནས་ཨུ་རུ་སུ་དང་ཞི་བའི་གྲོས་མོལ་གནང་རྒྱུ་ཡི་ཞལ་བཞེས་གནང་ཚེ། ཨ་རི་ཡིས་མུ་མཐུད་ནས་ཡུ་ཁུ་རེན་ལ་གོ་མཚོན་མཁོ་སྤྲོད་གནང་རྒྱུ་དང་། ཨུ་རུ་སུ་གྲོས་མོལ་ནང་ལ་མཉམ་ཞུགས་བྱ་ཆེད་ཡུ་ཁུ་རེན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུ་ངང་འཐེན་གྱིས་བདེ་འཇགས་ལ་ཁག་ཐེག་ཡོང་བར་བྱ་རྒྱུ་དེ་ཡིན་པ་རེད། ཁེཐ་ཁེ་ལོག་ལགས་ཀྱིས་བྷའི་ཌེན་གཞུང་འཛིན་གྱིས་དམག་དོན་གྱི་ཐོག་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་འདང་ངེས་ཤིག་བྱས་མེད་པའི་ཐད་ལ་སྐྱོན་བརྗོད་གནང་འདུག། དེ་དོན་ཨོ་བྷ་མ་གཞུང་འཛིན་སྐབས་ཀྱི་ཨུ་རུ་སུ་དང་ཡུ་ཁུ་རེན། ཡོ་རོབ་དང་ཨེ་ཤ་ཡ་སྐམ་ས་ཆེན་མོ་ཡི་ལས་དོན་ལ་ཐུགས་འགན་རྐང་བཞེས་གནང་མཁན་རྒྱལ་སྲུང་དྲུང་ཆེ་གཞོན་པའི་ཕྱག་རོགས་ཨེ་ཝེ་ལིན་ཧྥ་ཁེ་སི་ལགས་ཀྱིས་ཀྱང་མོས་མཐུན་ཡོད་པ་གསུངས་འདུག། He has rightly put his finger on some of the weaknesses. ཁོང་གིས་ད་ལྟའི་གཞུང་འཛིན་དང་དེ་སྔོན་གྱི་གཞུང་འཛིན་སྐབས་འགའ་ཤས་རིང་གི་ཞན་ཆ་གསལ་སྟོན་གནང་ཡོད་པ་རེད། ད་ལན་ཁོང་མིང་འདོན་གནང་བ་དེ་འགོ་ཡག་པོ་ཞིག་ཚུགས་གནང་སོང་། ཁོང་གིས་ཁྲམ་ཕུ་ཡི་དགོངས་དོན་ལྟར་དམག་འཁྲུག་མཇུག་སྒྲིལ་འཇུག་གི་རེད། ཡུ་ཁུ་རེན་གནས་ཐུབ་རྒྱུ་དེ་ཨ་རི་ལ་མཚོན་ན་ཧ་ཅང་གལ་འགངས་ཆེན་པོ་རེད། Who's a capable expert. He understands that ཁེཐ་ཁེ་ལོག་ལགས་བསྐོ་བཞག་གནང་བ་དེ་རྟགས་མཚན་བཟང་པོ་ཞིག་ཡིན་པ་ཙམ་མ་ཟད། མར་ཁོ་རུ་བི་ཨོ་ཡང་གནས་སྟངས་ཧ་ཅང་མགོ་ཚོས་མཁན་ཞིག་རེད། United States. དེ་བཞིན་མའི་ཁལ་ཝོལ་ཚ་ལགས་ཀྱིས་ཨེག་སི་དྲ་ཚིགས་ཐོག་ལ་ཁེཐ་ཁེ་ལོག་ལགས་ནི་ཡུ་ཁུ་རེན་གྱི་དམག་འཁྲུག་དེ་ཞི་བའི་སྒོ་ནས་ཐག་གཅོད་གནང་མཁན་ཞིག་རེད་ཅེས་བསྔགས་བརྗོད་གནང་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་སྔོན་ཁོང་ལ་ཆགས་སྲེད་གློག་བརྙན་འཁྲབ་མཁན་ཞིག་ལ་ཁ་འགོག་ཐབས་བྱས་ཡོད་པ་སོགས་ཉེས་འཛུགས་དོན་ཚན་34་ཕོག་ཡོད་པ་དེ་ཕྱིར་འཐེན་བྱ་དགོས་ཞེས་རེ་འདུན་བཏོན་ཡོད་ཀྱང་། ནིའུ་ཡོག་གི་མན་ཧན་ཊན་ས་ཁུལ་གྱི་ཁྲིམས་དཔོན་གྱིས་རེས་གཟའ་ཟླ་བའི་ཉིན་ལ་ཁྲིམས་ལོག་བཏང་འདུག། དེ་བས་རིང་མིན་སྤྱི་ཟླ་དང་པོ་ཡི་ཚེས་20་ཉིན་ལ་སྲིད་འཛིན་གྱི་ཐུགས་འགན་མ་བཞེས་གོང་ལ། ཁྲམ་གྱིས་ཁོང་རང་ཉིད་ལ་ཉེས་འཛུགས་ཕོག་ཡོད་པ་དེ་དག་ཕྱིར་འཐེན་བྱེད་ཐུབ་སྲིད་པའི་ལམ་ཁ་དེ་མེད་པ་ཆགས་པ་རེད། ཡིན་ནའི་ད་ལྟ་གྱོད་དོན་དེ་ག་འདྲ་ཆགས་རྒྱུ་ཡིན་མིན་ད་དུང་གསལ་ཁ་མེད་པ་དང་། རེས་གཟའ་མིག་དམར་ཉིན་ལ་ཁྲམ་མཆོག་གིས་ཁོང་རང་ཉིད་ཀྱི་སྤྱི་ཚོགས་དྲ་ལམ་ཐོག་ལ་ཁྲིམས་དཔོན་མར་ཆན་གྱི་ཐག་གཅོད་དེ་ལ་སྐྱོན་བརྗོད་བྱས་ཏེ། དེ་ནི་ཡོངས་སུ་ཁྲིམས་འགལ་དང་སེམས་ཁམས་བདེ་ཐང་མིན་པའི་ཐག་གཅོད་ཅིག་རེད་ཅེས་འཁོད་འདུག། རེས་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་མཉེན་ཆས་ཊིག་ཊོག་གི་བཟོ་ཚོང་ཁང་གིས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ལ་དེ་སྔ་ཊིག་ཊོག་གི་བཟོ་ཚོང་ཁང་གི་ལས་ཁུངས་ཨ་མ་བྷའི་ཊི་ཌན་སི་ཞེས་པ་དེས། དུས་ཡུན་ཟླ་བ་གཅིག་གི་ནང་ཚུད་དུ་མཉེན་ཆས་དེ་ཡི་བདག་དབང་ཕྱིར་ཚོང་བྱས་ནས་ཊིག་ཊོག་དང་ཡོངས་སུ་ཁ་བྲལ་དགོས་པ་དང་། གལ་ཏེ་ལོགས་སུ་ཁ་ཁ་མ་བྱས་པ་ཡིན་ན་མཉེན་ཆས་དེ་བཞིན་ཨ་མི་རི་ཀའི་ནང་དུ་བཀོལ་སྤྱོད་བྱེད་མི་ཆོག་ཅེས་ཐག་གཅོད་བྱས་ཡོད་པ་དེ་ཕྱིར་འཐེན་བྱེད་རོགས་ཞེས་རེ་སྐུལ་ཞུས་འདུག། ཨེན་བྷི་སི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཉིན་དེར་ཊིག་ཊོག་གི་བཟོ་ཚོང་ཁང་གི་འགན་འཛིན་དང་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གཉིས་བར་ཐུག་འཕྲད་བྱས་འདུག། ཨ་རིའི་གྲོས་ཚོགས་ཀྱིས་ད་ལོའི་སྤྱི་ཟླ་4་པའི་ནང་དུ་ཊིག་ཊོག་བཀག་སྡོམ་གྱི་ཁྲིམས་འཆར་ལ་མང་མོས་རྒྱབ་སྐྱོར་བྱས་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་མཉེན་ཆས་དེ་བརྒྱུད་ནས་ཨ་མི་རི་ཀའི་མི་སེར་ཚོ་ལ་ལྟ་སྐུལ་དང་ཆ་འཕྲིན་བསྡུ་རུབ་བྱ་རྒྱུ་ལ་འགོག་ཐབས་ཆེད་དུ་བཏོན་པ་ཞིག་རེད། དེའི་རིང་ལ་སྲིད་འཛིན་བྷའི་ཌེན་མཆོག་གིས་ཁྲིམས་འཆར་དེ་ལ་མཚན་རྟགས་བསྐྱོན་ཏེ། ཊིག་ཊོག་གི་ལས་ཁུངས་ཨ་མ་ལ་རིང་མིན་སྤྱི་ཟླ་དང་པོ་ཡི་ཚེས་19་ཉིན་གྱི་སྔོན་ཚུད་དུ་ཊིག་ཊོག་དང་འབྲེལ་བ་གཅོད་དགོས་པ་གཏན་འབེབས་བྱས་ཡོད་པ་རེད། ཨ་རིའི་ནང་དུ་བཀོལ་སྤྱོད་བྱེད་མཁན་མི་དུང་ཕྱུར་1་དང་བྱེ་བ་7་ཙམ་ཡོད་པའི་རྒྱ་ནག་གི་མཉེན་ཆས་ཊིག་ཊོག་གི་བཟོ་ཚོང་ཁང་གིས་ཨ་རི་ཡི་ཉེས་འཛུགས་དེ་དག་ལ་ངོས་ལེན་རྩ་བ་ཉིད་ནས་བྱེད་མྱོང་མེད་པ་རེད། རེས་གཟའ་མིག་དམར་ཉིན་ལ་རོགས་སྐྱོར་དངོས་ཟོག་འཁྱེར་མཁན་གྱི་གནམ་གྲུ་ཞིག་པ་ཀི་སི་ཐན་གྱི་རི་ཁུག་ཞིག་གི་ནང་དུ་བབས་ཡོད་པ་དང་། ཆུ་ལོག་གྲུབ་མཐའ་བར་འཁྲུག་རྩོད་བྱུང་བའི་རྐྱེན་གྱིས་གནས་དེ་ལ་མི་སྟོང་ཕྲག་མང་པོ་ལུས་ཡོད་པ་རེད། ད་ལོའི་སྤྱི་ཟླ་7པ་ནས་བཟུང་སྟེ་གནས་དེ་ལ་དྲག་ཟིང་ཁྲོད་དུ་ཉུང་མཐར་མི་200ལྷག་ཙམ་གྱིས་རྐྱེན་འདས་སུ་ཕྱིན་ཡོད་པ་མ་ཟད། གནས་ཚུལ་ཐོན་པ་ལྟར་ན་ཨབ་གྷ་ནི་སི་ཐན་དང་ས་མཚམས་ལ་འཁེལ་ཡོད་པའི་ཁ་ར་མ་ས་ཁུལ་དུ་མི་མང་ལ་བཟའ་ཆས་དང་སྨན་རྫས་སོགས་མི་འདང་བའི་དཀའ་ངལ་འཕྲད་བཞིན་པ་རེད། པ་ཀི་སི་ཐན་གཞུང་གིས་སུ་ནི་དང་ཤི་ཨའི་ཊི་ཁ་ཆེའི་ཆོས་ལུགས་པ་བཅས་འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ལ་ཞིང་ས་རྩོད་གཞི་དང་འབྲེལ་བའི་ཟིང་འཁྲུག་དེ་མཇུག་སྒྲིལ་ཡོང་ཐབས་བྱེད་བཞིན་པ་རེད། ཟིང་འཁྲུག་གསར་པ་དེ་ལངས་ནས་བཟུང་སྟེ་ཕྱོགས་གཉིས་བར་མེ་འཕེན་མཚམས་འཇོག་གི་གྲོས་མཐུན་རིམ་པ་འགའ་ཤས་བཞག་ཡོད་པ་དང་། དེའི་རིང་ལ་གཞུང་གི་ངོས་ནས་ཀྱང་རི་ཁུལ་དེའི་ནང་དུ་འགྲོ་སའི་ལམ་ཁ་གཙོ་བོ་དག་བཀག་ནས་ཟིང་འཁྲུག་ཞི་འཇགས་ཡོང་ཐབས་བྱེད་དགོས་པ་རེད། ན་ནིང་ལོའི་སྤྱི་ཟླ་11པའི་ནང་དུ་ས་གནས་ཡུལ་མི་སྐྱེལ་འདྲེན་བྱེད་མཁན་གྱི་མོ་ཊ་རུ་ཁག་ཞིག་ལ་གཏོར་རྒོལ་ཐེབས་ནས་སྐབས་དེར་མི་40ལྷག་ཙམ་ཞིག་རྐྱེན་འདས་སུ་ཕྱིན་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ལ་ཝ་ནུ་ཨ་ཐུ་རྒྱལ་ཁབ་ཀྱི་རྒྱལ་ས་ཕོར་ཊི་ཝི་ལ་རུ་ས་གཡོ་རིམ་པ་7.4ཅན་ཞིག་བྱུང་ནས་འཛུགས་སྐྲུན་དང་མོ་ཊ་འགའ་ཤས་ལ་གནོད་སྐྱོན་ཐེབས་ཡོད་པ་དང་། གཞན་ཉུང་མཐར་མི་གཅིག་འདས་གྲོངས་སུ་ཕྱིན་འདུག་ཝ་ནུ་ཨ་ཐུ་གཞུང་འབྲེལ་གསར་ཁང་གིས་སྤེལ་བའི་བརྙན་ཐུང་ལས། རྒྱལ་ས་ཕོར་ཊི་ཝི་ལ་རུ་ཡོད་པའི་ཨ་རི་དང་དབྱིན་ཇི། ཧྥ་རན་སི་དང་ནིའུ་ཛི་ལན་སོགས་ཕྱི་རྒྱལ་གྱི་གཞུང་ཚབ་ཁང་ཡོད་ས་ཡི་ཁང་པ་ལ་ཡང་གཏོར་སྐྱོན་ངེས་ཅན་ཞིག་བྱུང་འདུག་རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་ཨ་མི་རི་ཀས་ཝ་ནུ་ཨ་ཐུ་རྒྱལ་ཁབ་ལ་མཚོ་རླུང་དྲག་པོ་ཡོང་སྲིད་པའི་ཉེན་བརྡ་དེ་ཕྱིར་འཐེན་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།